རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དང་པོའི་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འགྲོ་བ་ལྷ་དང་བཅས་པའི་སྐྱབས་གནས། འཇིག་རྟེན་ཞི་བདེའི་བདེན་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ཏུ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་དང་། དཔལ་ལྡན་ཚོགས་གཙོ་རྒན་པ་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ཐོག་མར་མཛའ་བརྩེ་ཆེན་པོའི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་ང་ཚོ་སྐབས་17པའི་གྲོས་ཚོགས་ཚོགས་དུས་ལྔ་པ་སྐྱོང་ཡག་གི་དུས་ཚོད་ཆགས་བསྡད་རེད། ཡིན་ན་དེ་རིང་ད་ཤིན་ཏུ་དུས་ཚོད་བཟང་པོ་ཅིག་དང་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་བླ་གཟའ་གི་ལྷག་དཀར་ཆགས་བསྡད་རེད། ཨ་ནི་དེ་རིང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་ཨ་ནི་གཞུང་མང་ལྷ་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་སྐལ་བཟང་གི་གོ་སྐབས་བྱུང་བ་དང་། ཨ་ནི་ང་རང་ཚོ་ཚང་མས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་བ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕེབས་པ་གཞིར་བཟུང་རེད། ཨ་ནི་བོད་མི་རིགས་དང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་། དེ་ནང་བཞིན་གྱི་ད་རྒྱ་ཧོར་བོད་གསུམ་གྱི་ནང་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་ཆབ་སྲིད་ཀྱི་དཀའ་ངལ་སེལ་སླད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཡུན་རིང་པོ་འཚོ་བཞུགས་གནང་ཡག་གི་ཞལ་བཞེས་གནང་ཡག་ཨ་ནི་དེ་འདྲའི་གི་ད་ང་ཚོ་སྐལ་བཟང་གི་གོ་སྐབས་མངོན་དུ་ཤར་ཡག་ཡོང་བའི་གི་དུས་ཚོད་ལ་ད་ང་རང་ཚོ་སྤྱི་ཡོངས་ཀྱི་ད་བོད་མི་ཙམ་མ་རེད། བོད་དང་འབྲེལ་བའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡ་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ནི་དེ་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཐོག་ནས་ཡིན་ན་འདྲ། ཏན་ཏན་གྱི་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་གཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གང་གནང་བ་དེ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ནི་དེ་ག་ནང་བཞིན་གྱི་བོད་མི་རིགས་རེད། ད་ང་རང་ཚོ་དང་འབྲེལ་བ་ཡོད་ཕྱོགས་ཀྱི་ཆོས་དང་རིག་གཞུང་གཅིག་པའི་གི་མི་རིགས་ཚང་མས་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་དང་ཨ་ནི་དགོངས་པ་ལ་ཇི་ཡོད་པ་དེ་ང་ཚོ་འགྲུབ་ཐུབ་ཡ་དང་ཨ་ནི་རྒྱུན་སྐྱོང་བྱེད་ཐུབ་ཡ་གི་ད་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་ང་ཚོ་གི་མི་གི་རྣམ་པའི་གི་ཚུལ་དུ་ཕེབས་ཡོང་དུས་ད་དགུང་ལོ་88ཕྱི་ལུགས་བརྩིས་པ་ཡིན་ན། ད་བོད་ལུགས་བརྩིས་པ་ཡིན་ན་89དེ་འདྲའི་ཆགས་འགྲོ་གི་རེད། ད་སྐྱེ་བོ་ཐ་མལ་པ་ཡིན་ན་ཁོ་ད་རང་བཞིན་གྱི་ཐོག་ནས་ཁོ་གང་ལ་གང་འཚམ་གྱི་མི་གི་བྱ་བ་བྱེད་མ་ཐུབ་པའི་ནུས་པ་འདྲ་བོ་ཅིག་སླེབས་ཡོང་གི་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ད་དམིགས་བསལ་གྱི་ད་ང་རང་ཚོ་བོད་པའི་གི་ད་ཅིག་ཆོས་དང་རིག་གཞུང་གི་ཐོག་ནས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ད་སྐུ་ཤ་རློན་པ་ལས་གྲུབ་པ་ཅིག་ཡིན་དུས། ད་ལྟ་ཡིན་ན་ཡང་ཁོ་ཐུགས་བཞེད་རྒྱ་ཆེན་པོ་གཅིག་དང་། ནི་དེ་ག་ནང་བཞིན་གྱི་ད་ལྟ་ཡིན་ན་མཛད་འཕྲིན་རྒྱ་ཆེ་རུ་འགྲོ་བསྡད་ཡ། ནི་དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་ལ་ཡང་ཐུགས་སྣང་གནང་མཁན་ད་བོད་པ་ཙམ་མ་རེད། རྒྱལ་སྤྱིའི་ཁྱོན་ཡོངས་ནས་ད་ང་ཚོ་འཛམ་གླིང་གི་ཐོག་ལས་མི་འབོར་བཤད་སྟངས་བྱས་པ་ན་ཐེར་འབུམ་བདུན་བརྒྱད་དེ་འདྲ་བཤད་དགོས་རེད། ཚང་མ་གིས་ད་དོ་སྣང་གནང་ས་གི་དེ་འདྲའི་གཞི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་བཞེད་གང་ཡོད་པ་དེ་འགྲུབ་ཐུབ་ཡག་གི་ད་སྐུ་ཡུན་རིང་འཚོ་བཞུགས་གནང་ཐུབ་ཡག་གི་ད་ང་རང་ཚོ་བོད་མི་ཆོལ་ཁ་གསུམ་དམ་ཚིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ། ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་གང་ཡོད་པ་དེ་འགྲུབ་ཐུབ་ཡག་གི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡོང་ཐུབ་དགོས་ཡ་དེ་ད་ང་ཚོ་བརྟན་བཞུགས་ཕུལ་ཡག་གི་ད་དམིགས་དོན་འདྲ་བོ་ཅིག་གལ་ཆེ་འདྲ་བོ་ཅིག་དེ་རེད་བསམ་གྱི་འདུག་དེ་ནི་ཨ་ནི་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་འགན་འཁུར་ནས་ད་ང་ཚོ་མིག་དཔེ་འདྲ་བོ་ཅིག་བསྟན་རེད་མ་གཏོགས་ཨ་ནི་ཚང་མས་དེ་ལ་ཡ་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དེ། ཨ་ནི་ང་རང་ཚོ་དེ་རིང་འདི་འཛོམས་མཁན་ཚང་མ་གནད་ཡོད་རྐྱང་རྐྱང་ཡིན་དུས་དེ་འདྲ་གི་ཐོག་ལ་མུ་མཐུད་ནས་འགན་འཁུར་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་བཙན་བྱོལ་བའི་གནས་སྟངས་ཆགས་བསྡད་རེད། ཆབ་སྲིད་ཀྱི་སྐྱབས་བཅོལ་བའི་གནས་སྟངས་ཆགས་བསྡད་རེད། ནི་མིའི་ལུང་པ་ལ་བསྡད་ཡ་གི་མི་རིགས་ཅིག་ཆགས་བསྡད་རེད། ད་ང་རང་ཚོ་གི་ཕ་ཡུལ་དེ་ ད་ལ་ཕར་ཕྱོགས་ལ་ལྷག་བསྡད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་མི་རིགས་མང་བ་དེ་ད་ང་རང་ཚོ་བོད་ནང་ལོགས་ལྷག་བསྡད་རེད། ཨ་ནི་ཁོ་ཚོ་གི་བོད་ནང་གི་བོད་མི་དེ་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་བོད་མི་དེ་ཚོ་ལ་རེ་བ་དང་ཡིད་ཆེས་ཆེན་པོ་ཅིག་གནང་གི་ཡོད་རེད། ད་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་རེད། དེ་ག་ནང་བཞིན་བཙན་བྱོལ་ལ་ཡོད་མཁན་གྱི་བོད་མི་རྣམ་པ་ཚོ་གི་ཡིན་ན་ཡང་བོད་ནང་གི་བོད་མི་གི་སྙིང་སྟོབས་དང་ལྷག་བསམ་ཆོད་སེམས་དེ་ཚོ་ད་ང་ཚོ་དུས་རྒྱུན་དུ་ནས་གསུངས་བསྡད་ཡ་རི་ལྟར་གཡོ་བ་མེད་པ་ཅིག་ལ་ངོས་འཛིན་ཞུ་དགོས་རེད། དེ་ཡིན་དུས་དེ་འདྲས་ཞུ་བའི་ཐོག་ནས་ད་བོད་གཞིས་བྱེས་ང་ཚོ་མཛའ་བརྩེ་ཟེར་ན་མི་འདུག་གང་ལྟར་གྱི་སྨོན་འདུན་དེ་འགྲུབ་ཐུབ་ཡ་ལ་ང་རང་ཚོ་ཚང་མས་དགོངས་པ་བཞེས་དགོས་གཅིག་དང་། ལྷག་པར་དུ་ད་རྒྱ་ནག་གཞུང་གི་སྲིད་བྱུས་ཟིན་པའི་ཐོག་ནས་བོད་ནང་ལོགས་ལ་ད་ལྟ་ཡིན་ན་ཡང་ཛ་དྲག་གི་གནས་སྟངས་མུ་མཐུད་ནས་གནས་བཞིན་པའི་གི་གནས་སྟངས་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས། ཐ་ན་ཁོར་ཡུག་དེ་ཚོ་ཐོག་ལ་ཡང་ད་ཅི་ད་མདོར་ན་བོད་ཀྱི་སྣོད་དང་བཅུད་གཉིས་ཀ་ཛ་དྲག་དང་ནི་ཉེན་ཚབས་ཆེ་རུ་འགྲོ་ཡག་གི་གནས་སྟངས་ཆགས་བསྡད་རེད། རྒྱ་ནག་གཞུང་གིས་བོད་ལ་ཡར་རྒྱས་གཏོང་གི་ཡོད་ཟེར་འཛུགས་སྐྲུན་གྱི་ལས་འཆར་མང་པོ་བཏིང་གི་ཡོད་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་བསམ་བློའི་སློབ་གསོ་རིམ་པ་མང་པོ་སྤེལ་གི་ཡོད་རེད། དེའི་ཐོག་ནས་ཚུར་མདོར་བསྡུས་པ་ཡིན་ན་བོད་མི་རིགས་དང་བོད་ཀྱི་སྐད་ཡིག་རིག་གཞུང་དེ་ཚོ་རྩ་མེད་གཏོང་ཡག་གི་སྲིད་བྱུས་ཟིན་གྱི་ཡོད་པ་ད་གསལ་པོ་རེད་ད། ད་ང་ཚོ་ཟུར་བལྟས་ལེབ་མཐོང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ད་ལྟ་འཛམ་གླིང་གི་ཁྱོན་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ནས་ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་རེད། ད་ད་ལྟའི་ཆ་འདྲ་བོ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གསུམ་པ་གི་ལས་ཁུར་འགོ་འཛུགས་བྱས་ཟིན་པ་རེད། ད་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྙིང་སྟོབས་དང་ལྷག་བསམ་ཆོད་སེམས་གསར་པ་ཅིག་བཤད་པའི་ཐོག་ནས་བོད་ནང་གི་གནས་སྟངས་རེད། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། དེ་ཚོ་ཚོ་ལ་བསྐྱར་ཞིབ་ཅིག་བྱས་ནས་གང་ལྟར་ང་ཚོ་བོད་རྒྱ་འབྲེལ་མོལ་ཡོང་ཐུབ་ཡ་གཅིག་དང་། ཨ་ནི་བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། བོད་རྒྱ་མི་རིགས་གཉིས་ཀའི་ཁེ་ཕན་ཆགས་ཀྱི་ཡོད་རེད། དེ་འདི་ད་ལྟའི་འགོ་ཁྲིད་དེ་ཚོ་ལ་ཨ་ནི་དེ་འདྲས་ཀྱི་ཆོད་སེམས་གཅིག་དང་བློ་སྟོབས་གསར་པ་ཅིག་བཤད་པའི་ཐོག་ནས་ཨ་ནི་གོ་སྐབས་དམ་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། ད་ཁ་སང་ང་ཚོ་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་བཤད་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་བཀའ་ཤག་གི་གསུང་བཤད་ནང་ལོགས་ཡང་གསལ་པོ་བྱས་ནས་བཤད་ཡ་རེད། དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསལ་འདེབས་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ཀྱི་གནས་སྟངས་རེད། རྒྱལ་སྤྱིའི་ནང་ལོགས་ཀྱི་གནས་སྟངས་ཟེར་ཡོང་དུས། ད་རྒྱལ་སྤྱིའི་ནང་ལ་ནི་བོད་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་གྱི་ནི་གྲོས་ཚོགས་རེད། གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། མི་སྒེར་རེད། མང་པོ་ཅིག་ཆགས་བསྡད་ཡོད་རེད་ད། ད་ང་ཚོ་བཙན་བྱོལ་ནང་ལ་ལོ་64་ཆགས་འགྲོ་གི་རེད། དེའི་རིང་ལ་ང་རང་ཚོ་ད་མི་རབས་རྒན་པ་རྣམ་པ་ཚོ་གི་ཐུགས་ཁུར་དང་ཨ་ནི་འགན་ཁུར་བསྐྱངས་བཞིན་པ་དང་། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལས་ཆ་ཤས་ལས་བྱུང་བའི་ཐོག་ནས་ད་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་གནད་ཡོད་ཟེར་ན་མི་འདུག་མི་སེར་དཀྱུས་མ་མང་པོ་ཅིག་ང་རང་ཚོ་གྲོགས་པོ་ཆགས་བསྡད་རེད། དེ་ཚོ་ཐོག་ལ་ཡིན་ན་ད་ང་རང་ཚོ་གི་མུ་མཐུད་ནས་འཛིན་སྐྱོང་བཀའ་ཤག་རེད། འཛིན་སྐྱོང་བཀའ་ཤག་གི་ཡིན་ན་ཡང་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་ཡང་དཀའ་ལས་རྒྱག་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་ཀྱི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་ཁག་རྣམ་པ་ཡིན་ན་ཏན་ཏན་གྱི་ཤུགས་ཆེན་པོ་དཀའ་ལས་རྒྱག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་གྲུབ་འབྲས་ཟེར་ན་མི་འདུག་ད་རེ་བ་རྒྱབ་ཆོག་ཡ་ལ་ཨ་རི་གི་གྲོས་ཚོགས་ནང་ལོགས་ལ་བོད་དོན་སྲིད་བྱུས་དང་འབྲེལ་བའི་ཁྲིམས་འཆར་ཅིག་ངོ་སྤྲོད་ཞུས་ཟིན་པ་རེད། ཁོ་དེ་རིམ་པས་གཏན་འབེབས་ཡོང་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འདས་པའི་གི་ལོའི་ནང་ལོགས་ལ་ད་ལྟ་ང་རང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་ཚོགས་ཚར་བའི་རྗེས་ལ་མེག་སི་ཀོ་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཉེ་ཆར་ཡུ་རོབ་སི་པན་གྱི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་འཛུགས་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁེ་ན་ཌའི་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་དང་འབྲེལ་བའི་གྲོས་ཆོད་བཞག་ཐུབ་ཡོད་རེད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རིམ་པའི་ནང་ལོགས་ལ་ཨ་ནི་བོད་དོན་གླེང་སློང་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་སྡེ་ཁག་མང་པོ་ཅིག་གི་སྙན་ཐོ་ནང་ལོགས་ལ་ཡང་བོད་དང་འབྲེལ་བའི་ཐོག་ནས་ཀྱི་སྙན་ཐོ་བཏོན་ཡ་དེ་འདྲ་གི་གནས་སྟངས་ཆགས་བསྡད་སོང་། དེ་འདི་ཚོ་ང་ཚོ་ལེགས་པའི་གི་ཆ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཆགས་ཀྱི་ཡོད་རེད། དེ་ཚོ་དེ་ང་ཚོ་མུ་མཐུད་ནས་ཤུགས་ཆེ་རུ་འགྲོ་ཐུབ་ཡ་ལ་ཨ་ནི་འགན་འཁུར་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲའི་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་རིང་ང་ཚོ་དུས་ཚོད་ཀྱི་ཆ་ནས་རེད། རྩ་བའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལོགས་ལ་ཡང་ད་ང་ཚོ་གང་ལ་གང་འཚམ་གསལ་པོ་བཀོད་ཡོད་རེད། ཨ་ནི་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་གཅིག་དང་། ཨ་ནི་ང་ཚོ་དེ་རིང་གི་ལས་རིམ་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡ་ལ། ད་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གཅིག་ཡོད། དེ་བོད་མི་མང་སྤྱི་འཐུས་ཟུར་པ་བདུད་འདུལ་སྤྲུལ་སྐུ་རིན་པོ་ཆེ་ཕྱི་ལོ་2022ཟླ་བ་10པའི་གི་ཚེས་14ལ་མེན་ཀོ་ཊི་ཧུབ་ལི་སྨན་ཁང་དུ་ཁོ་རའི་སྐུ་ཚེ་འཕེན་པ་རྫོགས་ཤག་དེ་འདི་ནི་ཁོང་ལ་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་འཁུར་གྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་ལོ་2008ནས་རེད། བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་སྟེ་ད་ལྟ་བར་དུ་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དུས་རིམ་པའི་ནང་ལོགས་ལ་བོད་ནང་གི་བོད་མིའི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་འཁུར་གྱི་ཡོད་རེད། དེ་གཤམ་དུ་ཡོང་གི་ཡོད་རེད། དེ་ང་ཚོ་ད་ཟླ་དྲུག་དྲུག་མཚམས་ལ་སྲིད་བྱུས་བོད་ནང་གི་ད་ཆབ་སྲིད་བཙོན་པའི་གནས་སྟངས་རེད། ཨ་ནི་དེ་ནང་བཞིན་གྱི་བོད་ནང་གི་ད་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོ་ཁ་གསབ་བྱེད་ཡ་དང་། ང་ཚོ་གྲོས་ཆོད་ཁག་དེ་ཚོ་བསྐྱར་དུ་དྲན་སྐུལ་ཞུ་ཡ་དེ་ནི་ང་ཚོ་ཡིག་ཆ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་དེ་ནང་བཞིན་གྱི་རྣམ་པ་ཚོ་གི་ཐུགས་སྣང་ཆེན་པོའི་ཐོག་ནས་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ད་ཉེ་ཆར་ང་ཚོ་དེ་གསུམ་བཅུ་དུས་དྲན་གྱི་སྐུ་མགྲོན་ནང་ལོགས་ལ་མེག་སི་ཀོ་གི་གྲོས་ཚོགས་འཐུས་མི། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི། ཨ་ནི་དེ་ག་ནང་བཞིན་གྱི་ལི་ཐུ་ནི་ཡ་གི་གྲོས་ཚོགས་འཐུས་མི་ཆེད་ཕེབས་གནང་ཡོད་རེད། ཨ་ནི་ཁོ་རང་ཚོ་གིས་གསུང་གསལ་བྱས་པ་ཡིན་ན། རྒྱ་ནག་ཟེར་ཡ་དེ་བོད་ཙམ་མ་རེད། འཛམ་གླིང་ནང་ལོགས་ལ་ད་ཉེན་ཁ་ཆེ་རུ་ཆགས་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་དེ་འདྲའི་ངོས་འཛིན་བྱས་ནས་གསལ་པོ་གསུང་གི་འདུག་དེ་འདི་ད་ང་རང་ཚོ་རྣམ་པ་ཚོ་ཚང་མ་མཁྱེན་པའི་བདག་པོ་རེད། དེ་འདྲའི་གི་དགོངས་ཚུལ་རྒྱ་ཆེ་ས་ནས་སྤུངས་ཐུབ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་འདྲའི་གི་ཐོག་ནས་མ་འོངས་པའི་ང་ཚོ་ག་རེ་ཟེར་གི་རེད། ཁ་ཕྱོགས་ཟེར་ན་མི་འདུག་ང་རང་ཚོ་གི་ཆབ་སྲིད་ཀྱི་རྣམ་འགྱུར་ཟེར་ན་མི་འདུག་གང་ལྟར་ཆབ་སྲིད་ཀྱི་བརྡ་དེ་གསལ་པོ་སྤྲད་ཐུབ་ཡ་ལ་འབད་བརྩོན་ཞུ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་འདི་ནི་ཐོག་མའི་དེའི་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་མང་གཙོ་རྩིས་ཞིབ་ཚོགས་ཆུང་སྐབས་11པའི་སྙན་ཐོ་སླེབས་ཡོང་གི་རེད། དེ་ཚོའི་ཐོག་ལ་ང་ཚོ་བགྲོ་གླེང་ཡོང་གི་རེད། འོ་མཇུག་སྐྱོང་བྱེད་ཡ་གི་གྲོས་ཆོད་ཅིག་ཡོང་གི་རེད། ཨ་ནི་དེ་ག་ནང་བཞིན་གྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཉིད་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་ཚོགས་ཆུང་གི་སྙན་ཐོ་དེ་འབྱོར་བསྡད་རེད། ཨ་ནི་སྙན་ཐོ་དེའི་ཐོག་ནས་འོ་སྤྱི་འཐུས་རྣམ་པ་གི་དགོངས་ཚུལ་སྤུངས་ནས་ང་ཚོ་མཇུག་སྐྱོང་ག་འདྲ་བྱེད་དགོས་ཡོད་མེད་འོ་དེ་གསལ་པོ་བཟོ་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ཚོ་ཐོག་ལ་ཡང་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཕེབས་དགོས་རེད། བཅའ་ཁྲིམས་བྱས། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཨ་ནི་གཞན་ང་ཚོ་འཛིན་སྐྱོང་གི་ལས་དོན་འབྲེལ་བའི་སྒྲིག་གཞི་ཁག་ཅིག་ལ་བསྐྱར་བཅོས་ཕེབས་ཡོང་གི་རེད། དེ་ཚོ་ཐོག་ལ་ཡང་རྣམ་པ་ཚོ་གིས་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་འདིའི་ཐོག་ནས་གལ་ཆེ་གཅིག་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་ཅིག་འཁུར་གྱི་ཡོད། ཨ་ནི་ལྕམ་སྐུ་མཆོག་འདྲ་བོ་ནི་ད་ལོ་རྒྱུས་ལ་ཕར་བལྟས་ཡོང་དུས་ལོ་གཅིག་རེད་མི་འདུག་གཉིས་རེད་མི་འདུག་ལོ་བཅུ་ཕྲག་མང་པོའི་ནང་ལོགས་ལ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ། དེ་ཡང་ལྷག་བསམ་དང་སྙིང་སྟོབས་ཡ་མ་བྲལ་བའི་ཐོག་ནས་རྒྱབ་སྐྱོར་གནང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནི་ད་ཁོང་རང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཆགས་བསྡད་ཀྱི་རེད། ད་མ་འོངས་པ་ཡིན་ན་ཡང་ཁོ་རང་ཚོ་ཆབ་སྲིད་ཚོགས་པའི་གི་འགོ་ཁྲིད་ནང་ལོགས་ལ་རྩོད་ལེན་བྱེད་ཀྱི་མེད་ཟེར། ཁོ་གྲོས་ཚོགས་འཐུས་མི་རྣམ་པ་རང་གི་ཐོག་ནས་དེ་འདྲའི་གི་འགན་འཁུར་ཞུ་གི་ཡིན་ཟེར་ནས་གསལ་པོ་བྱས་ནས་གསལ་བསྒྲགས་གནང་ཡོད་རེད། ཨ་ནི་དེ་ཡིན་དུས་ད་ལྟ་ང་ཚོ་གི་དེའི་གི་གོ་སྐབས་ཅིག་ཟིན་ནས་ཨ་ནི་ཁོ་རང་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་ཅིག་འཁུར་གྱི་ཡོད། ཨ་ནི་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོ་གི་དགོངས་ཚུལ་སྤུངས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ཨ་ནི་གཅིག་དེ་ད་ལྟ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་བསྐོང་ཚོགས་བྱེད་ཡག་གི་གྲོས་ཆོད་ཅིག་འཁུར་གྱི་ཡོད། ཨ་ནི་འདིའི་ཐོག་ལ་ང་ཚོ་དགོངས་ཚུལ་སྤུངས་ཡག་དང་རྩ་བའི་ཚོགས་གཙོ་གཉིས་ཀྱི་བསམ་བློ་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་དགོངས་ཚུལ་སྤུངས་ནས་གྲོས་ཆོད་སླེབས་ཡོང་གི་རེད། ཨ་ནི་རྣམ་པ་ཚོ་གི་དགོངས་པ་སྤུངས་ནས་ཨ་ནི་ང་རང་དེའི་ཐོག་ལ་འོང་ལས་དོན་བྱེད་ཕྱོགས་དེ་ཚོ་ཁ་གསལ་པོ་ཆགས་ཐུབ་ན་ཨ་ནི་མ་འོངས་པ་ཏན་ཏན་ཐུགས་ཕན་གསོས་ཡག་གི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་བསྡུ་དངུལ་གཞན་དག་མི་འབོར་ཁྲིམས་ཡིག་དོན་ཚན་18པའི་ནང་གསེས་ལྔ་པའི་དགོངས་དོན་དཔྱ་དངུལ་ཆག་ཡང་དང་གསར་བཟོའི་གོ་སྐབས་ཤིག་གནང་རྒྱུ་གི་གྲོས་ཆོད་ཅིག་འཁུར་ཡོང་གི་འདུག་ཨ་ནི་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བགྲོ་གླེང་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་མང་ཚོགས་ནང་ལོགས་ལ་དེ་ལ་ཏིས་དོ་སྣང་འདྲ་ཆེ་རུ་ཡོང་། ཨ་ནི་དེའི་ཐོག་ནས་ང་ཚོ་ཀྱི་ག་རེ་ཟེར་གི་རེད། གྲོས་ཆོད་འཁུར་ཡག་གི་དགོས་དམིགས་ཆ་ཚང་ཅིག་སླེབས་ཐུབ་ཡ་ལ་ནི་ང་ཚོ་གྲོས་ཚོགས་འདི་ནས་ཁ་གསལ་པོ་བཟོ་ཐུབ་ན་མི་མང་གི་ཆ་ཤས་ལེན་ཡ་ལ་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་ཡོད། དེ་གཅིག་རེད། ཨ་ནི་དེ་རིང་ང་ཚོ་གི་ད་ལས་ཉིན་མང་བ་བཏང་ས་དེ་ད་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023 24ལ་སྔོན་རྩིས་གཏན་འབེབས་གནང་ཡ་གི་ལས་རིམ་དེ་ཆགས་བསྡད་རེད། དེའི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་འགོད་འབུལ་གྱི་གསུང་བཤད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་སླེབས་ཡོང་གི་རེད། ཨ་ནི་སྔོན་རྩིས་གཏན་འབེབས་གནང་ཡ། ཨ་ནི་སྤྱི་ཡོངས་ཀྱི་སྔོན་རྩིས་ཐོག་ལ་བགྲོ་གླེང་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་དེ་དང་མཉམ་དུ་འབྲེལ་ཡོད་ལྷན་ཁང་སོ་སོ་དང་འབྲེལ་བའི་ལས་དོན་གྱི་ཐོག་ལ་ཡང་ཅིག་བསམ་ཚུལ་དང་དོགས་འདྲི་གནང་ཡ་དེ་འདྲས་ཡོང་ཆོག་གི་རེད། ཨ་ནི་དེ་ཚོ་གི་ཐོག་ལ་ཡང་རྣམ་པ་ཚོ་གིས་གལ་ཆེན་པོའི་ཐོག་ནས་ཨ་ནི་ཆ་ཤས་དང་ཨ་ནི་གོ་སྐབས་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ལས་རིམ་ནང་ལོགས་ལ་ཆ་ཤས་ལེན་པའི་སྐབས་སུ་ད་བཀུར་འོས་སྤྱི་འཐུས་རྣམ་པ་ད་རྒན་པ་ནས་ཁག་ཅིག་ལོ་མང་པོ་གྲོས་ཚོགས་ཀྱི་འཐུས་མི་གི་ཉམས་མྱོང་ཡོད་རེད། ད་གསར་དུ་ཕེབས་མཁན་རྣམ་པ་ཡིན་ན་ད་གྲོས་ཚོགས་ད་ཚོགས་དུས་ལྔ་པ་ཆགས་བསྡད་ཀྱི་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ནང་ལོགས་ལ་གང་ལ་གང་འཚམ་གྱི་རྒྱུས་མངའ་ཆགས་བསྡད་རེད། དེ་རྒྱུན་དུ་ནས་ད་ཁྲིམས་སྒྲིག་གཞི་ཚང་མ་ལོགས་ལ་ཡང་ཐུགས་སྣང་གནང་དགོས་རེད། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གྲོས་ཚོགས་ལ་རྒྱུས་མངའ་ཆེན་པོ་རེད། ཨ་ནི་བཀའ་བློན་རྣམ་པ་གཉིས་ཡིན་ན་གཉིས་ཙམ་ཞིག་རེད་མ་གཏོགས་ཨ་ནི་ཁོ་ཚང་མ་རྒྱུས་མངའ་ཆེན་པོ་རེད། གཉིས་ཡིན་ན་ཡང་ད་ད་ལྟ་གྲོས་ཚོགས་ནང་སླེབས་ནས་ཁོ་གྲོས་ཚོགས་ནང་ལོགས་ལ་ཆ་ཤས་མང་པོ་བཞེས་ཚར་བ་འདི་ཏན་ཏན་གྱི་ཐུགས་རྗེ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ད་ང་རང་ཚོ་གིས་བགྲོ་གླེང་ག་རེ་གནང་བ་ཡིན་ན་ཡང་ཏོག་ཙམ་དགོངས་པ་ཆེ་ཙམ་བཞེས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཚིག་རྩུབ་དང་ད་ལུས་ངག་གི་རྣམ་འགྱུར་ཡིན་ན་ཅིག་ཏོག་ཙམ་ག་ལོ་རེད། ཁྲོ་བའི་རྣམ་པ་ཞེ་དྲག་མེད་པའི་ཐོག་ནས་གང་ལྟར་ཅིག་སོ་སོ་རྒྱུ་མཚན་དང་ཨ་ནི་དེའི་ཐོག་ནས་དགོས་པ་རྒྱུ་མཚན་ག་རེ་བཤད་ཡིན་ན་ཡང་གསུང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡིན་ན་ཁོ་གསུང་སྟངས་དང་ཨ་ནི་དེ་ག་ནང་བཞིན་གྱི་ལུས་ངག་གི་ཅིག་རྣམ་འགྱུར་དང་ཨ་ནི་ཀུན་སྤྱོད་འཁུར་སྟངས་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཡོད་དུས་ད་ང་ཚོ་གྲོས་ཚོགས་གཞན་པ་ནང་ལོགས་ལ་བལྟས་པ་ཡིན་ན་གྲོས་ཚོགས་ཀྱི་སྐད་ཡིག་ཟེར་བ་དེ་སྐད་ཡིག་ཚད་མཐོ་ཤོས་འདྲ་བོ་ཅིག་ད་མིག་དཔེ་ལེན་ས་འདྲ་བོ་ཅིག་གྲོས་ཚོགས་ཀྱི་སྐད་ཡིག་ཟེར་ནས་གལ་ཆེན་པོ་ཅིག་བརྩི་གི་འདུག་བ། དེ་ཡིན་དུས་ད་ནི་ང་ཚོ་དེའི་གི་གྲོས་ཚོགས་ཀྱི་རྣམ་པ་ཆགས་བསྡད་དེ་ཁོ་གྲོས་ཚོགས་ནང་ལོགས་ལ་ཡང་ཁོ་ཚིག་ཇ་བེད་སྤྱོད་བཏང་སྟངས་ཡིན་ན་འདྲ། ནས་ལུས་ངག་གི་རྣམ་འགྱུར་བསྟན་སྟངས་ཡིན་ན་འདྲ། ད་ང་རང་ཚོ་གྲོས་ཚོགས་དེ་ད་འཛམ་བུ་གླིང་ལ་མེད་པའི་གི་གྲོས་ཚོགས་ཀྱི་ངོ་བོ་ཅིག་ཆགས་བསྡད་རེད། བཙན་བྱོལ་གྲོས་ཚོགས་བྱས། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་མེད་པའི་གི་གྲོས་ཚོགས་བྱས། ཨ་ནི་མི་སོ་སོ་གི་ཅིག་བསམ་ཚུལ་ཚང་མ་སྤུངས་ཆོག་ཡག་གི་ཐོབ་ཐང་ཡོད་པ་དེ་འདྲ་གི་གནས་སྟངས་ཆགས་བསྡད་རེད། ད་གྲོས་ཚོགས་གཞན་པ་བལྟས་པ་ཡིན་ན་ཡང་ད་ཆབ་སྲིད་ཚོགས་པ་གི་ཐོག་ནས་ཅིག་གྲོས་ཚོགས་ནང་ལོགས་ལ་ག་རེ་ཟེར་གི་རེད། བཤད་རེས་གནང་ཡ། ཐ་ན་དེ་འདྲས་ཀྱི་ཅིག་ཕར་ཚུར་ལག་པ་འཆང་ཡ་དེ་འདྲས་ཡོང་གི་འདུག་བ། དེ་ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལོགས་ལ་དེ་འདྲས་གང་ཡང་བྱུང་ཡོད་མ་རེད། ན་ཞི་འཇམ་པོ་ཡག་ཐག་ཆོད་བྱུང་ཡོད་རེད། དེ་ཡིན་ན་དེ་རིང་ང་ཚོ་ཅིག་ག་རེ་ཟེར་གི་རེད་དེ། ཆེ་མཐོང་འདྲ་མ་སོང་ན་ལས་འཆར་འདྲ་མ་སོང་ན་ཡག་རུ་གཏོང་ཐུབ་ཡག་གི་ཚང་མས་ཐུགས་ཁུར་བཞེས་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་སོ་སོའི་ད་ང་ཚོ་རྣམ་པ་ཚོ་ཐུགས་སྣང་གནང་བསྡད་རེད། ད་ཡོང་སེང་ཡོང་ཆོག་ཡོང་ཆོག་བཤད་ཆོག་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་མ་ཞུས་ན་ཡང་འོ་འགྲིག་གི་མི་འདུག་ག་རེ་ཟེར་ན་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་འགན་དབང་བསྐུར་ཡོད་རེད། ད་འགན་དབང་ཆེ་གཉིས་འདྲ་བོ་ཅིག་དེའི་ཞོར་ལ་འགན་དབང་ཁག་ཅིག་བསྐུར་ཡོད་རེད། འགན་དབང་ཆེ་ཤོས་དེ་བཙན་བྱོལ་བོད་མིའི་གི་བདེན་མཐའ་གསལ་ཐབས། བོད་མི་བོད་ཀྱི་བདེན་མཐའ་གསལ་ཐབས། ཨ་ནི་ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ། བདེ་དོན་ཟེར་དུས་ཤེས་རིག་ཤེས་ཡོན་འཕྲོད་བསྟེན་དེ་ག་ནང་བཞིན་གྱི་ད་སྤྱི་ཚོགས་ད་དེ་ག་ནང་བཞིན་གྱི་ཉམ་ཐག་སྤྱི་ཡོངས་ཀྱི་གནས་སྟངས་འབྲེལ་བ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་གནས་སྐབས་རིང་ལ་ཡང་བོད་ནང་གི་བོད་མི་གི་དཀའ་ངལ་སེལ་ཐུབ་ཡག་གི་ད་ང་རང་ཚོ་ལ་ག་རེ་གནང་ཡ་འདུག་ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་གི་གནས་སྟངས་ཐོག་ལ་ག་རེ་ཞུ་གཏུག་བྱེད་ཡ་འདུག་ཡར་རྒྱས་ག་རེ་གཏོང་ཡ་འདུག་དེ་ཚོ་གི་ཐོག་ལ་ད་ང་ཚོ་ཅིག་འཛིན་སྐྱོང་གི་ཡིན་ན་འདྲ། གྲོས་ཚོགས་འཐུས་མི་རྣམ་པ་ཡིན་ན་འདྲ། དེ་ཡི་གི་རྒྱ་ལས་མ་འདས་པའི་ཐོག་ནས་ང་ཚོ་འགན་འཁུར་ཞུས་ནས་ཁོ་ལས་དོན་དེ་འགྲུབ་ཐུབ་ཡ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདི་འདྲས་ཀྱི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་ད་ལྟ་ང་ཚོ་བོད་སྤྱི་པའི་གི་མི་ཅིག་ཆགས་བསྡད་དེ། བོད་སྤྱི་པའི་གི་རྩ་དོན་དང་བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་གོམས་གཤིས་ལ་ཡང་ཐུགས་ཕན་གསོས་ཡ་གི་ང་ཚོ་ཆ་ཤས་བཞེས་དགོས་ཡ་གཅིག་དང་། དེ་འདྲས་ཀྱི་བསམ་བློ་འཁོར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ང་ཚོ་ནམ་རྒྱུན་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཀུན་སློང་བཅོས་ཟེར་རྒྱུ་རེད། ཀུན་སློང་བཅོས་ཟེར། ཀུན་སློང་བཅོས་ཟེར་ནས་ད་སོ་སོ་གི་བསམ་པ་ངན་པ་ཤར་གྱི་ཡོད་ན་དེ་བཟང་པོ་ཡོང་ཡ་ལ། ད་ཀུན་སློང་དེ་བཟང་པོ་ཡོང་ཡ་ལ་ཀུན་སློང་བཅོས་ཟེར་ནས། དེ་ནང་བཞིན་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་དང་པོ་འགོ་བཙུགས་དགོས་རེད། དེ་ནི་ཀུན་སློང་ཅིག་བཅོས་ནས་ཨ་ནི་ང་རང་ཚོ་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ང་ཚོ་གོམ་པ་རྒྱབ་ཐུབ་ཀྱི་འདུག་མི་འདུག་ཨ་ནི་སོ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 ་ལ་ཚུར་བསམ་གཞིག་གནང་ནས་ཨ་ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཡང་ ཆ་ཤས་བཞེས་གནང་རོགས་གནང་ཟེར་ནས་དེ་འབོད་སྐུལ་གྱི་ཚུལ་དུ་ཞུས་པ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་གྲོས་ཚོགས་འཐུས་མི་གཅིག་ད་ཉི་མ་བཞི་ཙམ་གྱི་དགོངས་པ་ཞུས་སོང་། དེ་མ་ཡིན་པའི་ཨ་ནི་གྲོས་ཚོགས་འཐུས་མི་ཚང་མ་བཅར་ཐུབ་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་ཡ་ནི་བོད་དོན་བདེན་མཐའ་སེལ་ཡ་དང་ཨ་ནི་ང་ཚོ་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་10་པོ་དེ་ཨ་ནི་དོན་སྙིང་ལྡན་པ་ཡོང་ཡ་ལ་ཚང་མས་ཐུགས་སྨོན་དང་འགན་འཁུར་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།